ཨ་ནི་ད་རིང་ང་ག་པར་སླེབས་འགྲོ་འདུག་རྣམ་པ་ཚོ་གེ་སི་བྱེད་ད་ལབ་ཤག་རྫུན་མ་ལན་ད་སང་ཉིན་ངའི་བུ་ཆུང་བསྟན་འཛིན་ཀུན་བཟང་གི་སྐྱེས་སྐར་རེད་ར། ལོ་5་འཁོར་བའི་སྐྱེས་སྐར་རེད་ཁོ་རང་གི། ཡིན་ད་ད་ལོ་ད་ང་ཚོས་བར་ཌེ་མ་བཏང་འོང་བསམ་ཟེར། ད་ལོ་ང་ཚོ་མི་སྐྱོ་བོ་དེ་ཚོ་ལ་ནི་ཁ་ལོ་གཅིག་ཁ་ལག་རོ་དེ་མིན་ན་ཡང་དོག་ལོ་རོ་ཉོན་སྤྲད་འོང་བསམ་ཟེར། ཨ་ནི་སྐྱེས་མཚམས་དེ་ལ་ད་ཁ་ལོ་དཀྱིལ་འཁོར་དང་ཨ་ནི་རིན་པོ་ཆེ་མཇལ་ཁ་དང་ཨ་ནི་ཨ་མ་ལས་ཨ་ནི་དེ་ཡ་སྤུན་ཀྱག་ཚང་མ་ལས་ཨ་ནི་བྱས་ནས་ཨ་ནི་དུས་ཚོད་དེ་བྱུང་མ་སོང་ཡ། ཡ་མ་ཉོབ་ཆ་རྒྱག་ཡ་བྱུང་མ་སོང་། འོ་དེ་ནི་ཐ་མ་ཁ་ལོ་ཐོབ་ཡོང་གི་ཌི་སའིཌ་བྱས་ནས་མིན་ད་ད། བར་ཌེ་ཆུང་ཆུང་ཞིག་བཏང་ཡ་བྱས་ཡིན་པ། འོ་དེ་ང་ཚོ་བར་ཌེ་དེ་ལ་བཏང་ཡ་བྱས་ཡིན། བར་ཌེ་དེ་ལ་བཏང་ཡ་བྱས་ཡིན་ར། ཨ་ནི་མི་མང་པོ་སྐྱེལ་མ་བཏང་བྱས་སོ་སོ་འཆམ་པ་འཆམ་པ་དང་རོགས་པ་ཁ་ཤས་ཨ་ནི་ཁོ་རང་སློབ་གྲྭ་གཅིག་པ་རོགས་པ་ཡིན་ཡོད་ར། ཁོ་ནམ་རྒྱུན་འཆམ་པོ་ཁོ་ལ་ཡག་པོ་བྱེད་མཁན་འོ་དེ་ཚོ་ཁ་ཤས་ཤིག་སྐད་བཏང་ཡོད་ར། འོ་དེ་སྐད་བཏང་ཡིན། ཨ་ནི་དེ་ལ་བཏང་ཡ་བྱས་ཡིན་ར། ཨ་ནི་ཞོགས་ཀས་དེ་ལ་ཁོ་རང་སློབ་གྲྭ་ལ་འོ་སློབ་གྲྭ་ལ་བཏང་ཡ་རེད། ཁོ་རང་སྔོན་འགྲོ་གཉིས་པ་ཕྲུ་གུ་ཚང་མ་མཉམ་དུ་ཨ་ནི་ཀེག་གཏུབ་བྱས་ཁོང་ཚོ་རི་ཊརན་གིཕ་ཊི་བྱས་ང་ཚོ་ཁ་སང་ཉོས་ཡིན་པ། འོ་དེ་བྱས་ཨ་ནི་དེ་བྱས་ནས་ཨ་ནི་ཉིན་གུང་དེ་ལ་བཏང་ཡ་བྱས་ཡིན། ཉིན་གུང་ང་ཚོ་དེ་ལ་ཁ་ལག་ཟ་སྐད་བཏང་བྱས་རོ་ཁྲ་ན། ཨ་ནི་ང་ཚོ་ཉིན་གུང་དེ་ལ་ཁ་ལག་བཏང་ཨེ་འདྲ་ཨ་ནི་ཏིས་ཀེག་གཏུབ་ཨ་ནི་བྱས་རོ་ཁྲ་ན་བྱས་རོ་ཁྲ་ཨེ་འདྲ་བྱས། ཨ་ནི་དགོང་དག་ང་ཚོ་སྤུན་ཀྱག་སླེབས་ཡ་ཨ་ནི་ང་ཚོ་ཕར་ཡང་གཅིག་འགྲོ་དགོས་ཡ་མོ་ལ། ཨ་ནི་འོ་དེ་མོ་ལ་ཁོ་རང་རྩེད་མོ་རྩེ་ཡ་དང་ག་དེ་ཡིན་ནའི་འོ་དེ་རོ་བྱས་བྱས་སང་ཉིན་ཉི་མ་ཉིན་གང་བི་ཟི་རེད། འོ་དེ་ཨ་ནི་ཁོ་རང་གི་སྐྱེས་སྐར་ཉིན་མོ་དེ་ལ་ཨ་ནི་སང་ཉིན་ག་ལ་བར་ད་བརྙན་ཐུང་ལེན་ཡིན། མཇུག་མ་ཁོ་རང་མེ་མོ་རིས་ར་འོ་དེ། བརྙན་ཐུང་སྤྲོ་བོ་ཞིག་རེ་བ་ཡོད། སང་ཉིན་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཨ་ནི་རྣམ་པ་ཚོ་སྟོན་སྟོན་གྱིན་སྟོན་གྱིན་བྱེད་དགོས། ཨ་ནི་ཉིན་མོ་དེ་ག་འདྲ་བྱུང་གི་ཡོད་མེད་རྣམ་པ་ཚོ་སང་ཉིན་སྟོན་གྱིན་སྟོན་གྱིན་བྱེད་དགོས། བཱའི་བཱའི། སང་ལ་སང་ཉིན་གིཕ་ཉོ་ནས་ཡིན་པ། སི་པི་ཀར་མེན་ལབ་ཤག་ད་ངས་ཟུར་ལ་པར་བཞག་ནོ། འོ་དེ་སྐོར་ལ་བཟོ་དེ་ལྟ་ག་ལེ་ཡིན་ད་ར། འོ་དེ་ང་ཚོ་ཨེ་མ་ཛོན་འདུག་ད་ར། འོ་དེ་ང་འོ་སམ་ཟེར་ར། ལས་ཆོས་ར་བར་ཌེ་ལ་ཏག་ཏག་རམ་ད། འདི་ལ་རག་ན་ཉོ་ག་ལེ་འོ་སམ་ཟེར་ར། དེ་ལྟ་ག་ལེན་པ་མི་འདུག་འདི་ལ་མི་འདུག་འདི་འདུག་དེ་ཊེན་ཁ་ཤས་ཅིག་འདུག་ར། སྒོར་མོ་2000་རེད་ཤག་ཁོང་ཚོ་གིས་སྒོར་མོ་1800་ལ་བཏང་དགོས་ས། འདི་རེད་ཤག་ཨེག་ཊི་བི་ཊི་རུ་རེད་ཤག་ད་དེ་འདི་ཕྱིན་ཡ་ཊེན་སྒང་ལ་སྐོར་ར་རྒྱག་ནས་འདི་ཕྱིན་འགྲོ། འོ་དེ་ཨ་ནི་འདི་ཉོ་ཡ་བྱས་ཡིན་སང་ཉིན་གིཕ་ཊི་བ་ལ་ཡ། དེ། ནུ་བོ། ནུ་བོ་མཐོང་ད། འདི་དེ་ནི་མ་ཨེ་འདི་བཞིན་ལས་ཡོད་ད། འདི། ཨེ་འདི་རེད། རྩེད་མོ་རྩེ་མང་མང་དུ་ཉོས་མེད་ད་སང་ཉིན་བར་ཌེ་ར་ཉིན་བྱས་འོ་དེ་ཡིན་ད་ཉོ་ག་ནས་ཡིན་པ་ཡ། ཕྱི་མ་ནང་ད་རྣམ་པ་ཚོ་དེ་ངས་ངའི་བརྙན་ཐུང་གཟིགས་ཡོད་གི། རྩེད་མོ་རྩེ་ཡོད་མང་པོ་ཆགས་བསྡད་རེད་ཡ། འོ་དེ་ད། ཉོ་ཉོ་ཉོ་ཡིན་པ། འོ་དེ་འདི་ད་ག་ནས་ད་འོ་དེ་རག་སི་ར། ད་དེ་ད་ཡིན་ཁོ་རང་བར་ཌེ་ལ་སྤྲད་རེད། འོ་དེ་ལ་སོ་རེད་ལས་ནུ་བ་ཡིན་དེ། ད་ལས་རྒྱལ་ས་དེ་ནང་སྤུན་ཀྱག་སླེབས་ཡོད་ད་རིང་། སེམས་ཅན་ཞིག་ཚེ་དང་སྐུ་ཅི་ད། ད་འགྲོ་རེད་ད། འོ་དེ་རེད་ང་ཚོ་བྲོས་ད་ཁྱོད་ཚེ་འདི་དེ་མི་དགོས་ཤག་གོང་ང་ཕོར་ས་ག་མ་ཕོར་སོང་ང་། ད་དེ་ནུ་བ་ཡིན་དེ་སླེབས་ཡོད། ནུ་བ་དང་མ་བས། དེ་ད་རིང་བར་ཌེ་དེ་ལ་རེད་དེ་ཝང་མ་ལ། དེ་རེད། ནང་ལོགས་སྟོན་དེ་ཆོས་ད་ང་ཚོ་དེ་ཡང་ད་ཅིག་བཏང་ནས་པ་འདི་ལ་འདི། འདི་བྱས་ནས་ཁ་ས་སྒམ་པོ་དང་འདི་དྲངས་ནས་པ་ང་ཚོས་གར་གི་ར། ནམ་སྟེ། ཨོ་ད་ང་ཚོ་ནུ་བ་གཉིས་ཡ་སྦག་སྦག་སླེབས་ཏེ་ཡོད་དེ། ར་སྤུར་ཨ་ཅག་ཚེ་རིང་ལ་ཀེག་མངགས་ཡིན་པ། ངས་རྣམ་པ་ཚོ་དེ་ཟུར་ལ་ངའི་ཨིན་སི་ཊ་གྷ་རམ་གྱི་ཨའི་ཌི་དེ་བཞག་པ་ར། ཨ་ཅག་གི་ཀེག་ཡོད་ཡག་བཟོས་པ་རེད་ཡ། ཀེག་ཡོད་ཞིམ་པོ། ངའི་ལོ་རོ་སི་ལོ་རོ་སི་ཡ་ཚང་མ་བི་ལོག་རེད་ལེ། ཀེག་དཔེ་ཡག་པོ་བཟོས། འདི་ཡང་ང་ཚོ་བོད་པ་གཅིག་པ་ར་ཡ། ཨ་ནི་བར་ཌེ་དང་ཨ་ནི་ང་ལ་འོ་ད་དུས་ཆེན་ཡིན་ད་དེ་བ་ལ་ཨ་ཅག་རང་ར་ཀེག་མངགས་ན། ང་ཚོ་བོད་པ་ནང་ལོགས་ཡག་པོ་འདུག་ཨ་ཡ། གཅིག་གཅིག་ལ་རྒྱབ་སྐྱོར་བྱེད་ན་འོ་དེ་གི་ཨ་ནི་ད་ལེ་ད་ལེ་དེ་ལ་ད་ང་ཚོས་ཨ་ཅག་ལ་མངགས་ཡ་བྱེད་ཡིན་པ་ཀེག་འོ་དེ་ཨ་ནི་རྣམ་པ་ཚོ་སྟོན་ནས་བྱེད་གོ་ད་ང་ཚོ་ར་སྤུར་སླེབས་སོང་། ཨ་ནི་ལོ་ཀེ་ཤན་སྟོན་ནས་བྱེད་གོ་ར། དེ་རང་ཨ་ནི་མ་ནི་ཧབ་ཏུ་འགྲོ་དེ་རེད། ཧབ་ཏུ་འགྲོ་དེ། ཉི་མ་དེ་ཧབ་ཏུ་འགྲོ་ར་དེ་ཁང་པ་དམར་པོ་འདུག་ཅེས་ར། མི་ཐང་རེད་འགྲོ། ནི་མ་འགྲོ་འགྲོ། ཧབ་ཏུ་འགྲོ་ཡ་རེད། ཨ་ནི་དྲན་ནས། ཧབ་ཏུ་འགྲོ་ར་དེ་ཊར་ནིང་བྱས་པས། འོ་དེ་ནི་ཕར་ཊརན་བྱས་རེད། དེ་ནི་ཕར་ཊརན་བྱས་ར་དེ་བ་ཞིག་ལ་ཁང་པ་ཞིག་ལྷག་ཤག་ང་དེ་ངས་དེ་མ་ཞིག་ལས། ང་འོ་དེ་ཡིན་ནས་མ་ཡ། ཕལ་ཆེར་འདི་རེད། འདི་རེད། ཁང་པ་རེད། འདི་རེད་འདི། ལེ་ལེ་སོ་རེད། རྒྱབ་ལོགས་ལ་ཡིན་འདི་རེད། འདི་ད་རང་རེད། ད་ང་དེ་ཕ་ནས་ཨ་ཅག་དང་རྒན་ལགས་ཁོང་ཚོ་ལ་ཡང་ཀབ་ཀེག་ཨོ་ཌར་སྤྲད་དགོས། ཀབ་ཀེག་སྤྲད་དགོས་བསམ་ས་ར། ཨ་ནི་བྱུང་ཡ་མ་ཤ་ཨ་ཅག་སྙིང་རྗེ་ཡོད་ཡོད་བི་ཟི་རེད་ད་ཡ། ས་ཡ་གོང་མ་ནས་ཁོ་རང་ཨོ་ཌར་དཔེ་མང་པོ་སླེབས་ཤག་ང་ཡི་སྙིང་རྗེ་དང་པོ། ད་མོས་ང་ཡི་ལོ་རོ་སི་ང་འོ་བསམ་ཡ་ཨ་ཅག་དང་ང་འོ་བསམ་ས་ཨ་ནི་ཨེ་འདི་ཕྱིན་ཀམ་ཕིའུ་ཤ་ཟ་ཡ། ད་ཡིན་ཨ་ཅག་རམ་ང་ཨ་ཅག་སྐད་ཡོད་ཞིམ་པོ་རེད་འོ་དེ་ད་ལོ་ཨ་ཅག་རམ་ང་འོ་བསམ་ད་ལྟ་དང་པོ་མ་ཤེས་ང་རང་ཏིས་ལེ་ཆ་སོ་ཡ། ལས་མང་པོ་བྱས་འདི་གི་མ་དྲི་མ་བྱེད་ཤོག་སྐད་ཡིག་ད་བེད་ཐོག་གྲ་སྒྲིག་བྱེད། འོ་དེ་མིན་འདི་ཨ་ཅག་ལ་དང་པོ་ཐོག་ཀེ་འོ་ཀེ་ལ་ཡིན་པ་ཨ་ཅག་སྙིང་རྗེ། འོ་ལ་སི་ཡ་གཞན་པ་ཡིན་ན་ད་མེད་ལ་ཡོད་རེད་ཡོ། ད་ཨ་ཅག་སྙིང་རྗེ་ག་ཡིན་ན་ན་ང་ངས་ཀྱི་སྙིང་སྡུག་ད་ཡོད་ད་སྙིང་རྗེ་འོ་དེ་ཨ་ནི་མེད་ལ་ཐུ་མ་སོ་ལ་སི་ཡ། སྙིང་རྗེ་འོ་དེ་མིན་འདི་ད། དགའ་བོ་བྱུང་སོང་ང་རང་བི་ཡ་སྙིང་རྗེ་ངོ་ཚེ་གཅིག་རི་ཁ་ཤི་ར་མེད། ད་དུས་ཚོད་མེད་ན་བི་ཡ། ངོ་ལ་ར་ཡ། ང་དཔེ་དགའ་བོ་ཞིག་ཨ་ཅག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡ། ཨ་ཅག་གི་ཀེག་ཨོ་ཌར་གཉིས་སྤྲད་ཡིན་པ་ཀེག་གཉིས་ཀ་བཟོས་ཤིག་ཡ་དཔེ་ཡག་པོ་ཡོད་ཞུ། ད་ང་ད་རིང་མི་འདི་རྒན་ལགས་དེ་ཚོ་ལ་ཡ། ཀབ་ཀེག་སྤྲད་དགོས་བསམ་ས་ཡ། ཨ་ནི་མི་འདི་ཨ་ཅག་སྙིང་རྗེ་ལ་དུས་ཚོད་ཨ་ཅག་ཀབ་ཀེག་ངས་ནི་མ་ལ་ནང་དུ་ཨོ་ན་སོ་བཟོས་འདུག་མ་རེད་ལ་ཟེར་ཡ། ངས་ནི་བཟོས་བཞག་རྒྱུ་མེད་ཟེར་ཨ་ཅག་ཕི་རེ་ཤི་ཕི་རེ་ཤི་གཏོང་གི་འདུག་ཡ་འོ་དེ། ད་ང་དེ་ནས་ཡོད་ཡ་དེ་ལ། ཁོ་རང་ནས་ཡིན་པ། ཁོ་རང་ས་མོ་ས་ཉོ་ནས་ས་མོ་ས། ས་མོ་ས་ཨོ་ཌར་སྤྲད་ཡིན་པ། རྒན་ལགས་ས་མོ་ས་ཞིག་ཨ་འདི་པ་ལ་ང་ཅིག་ཟ་དེ་ཡོད། ཨེ་འདི་བཞིན་དེ་ཡོད། དོན་དེ་ཆེ་བ་ད་ང་ཚོ་སློབ་གྲྭར་སྤྲད་ཡིན་པ་དེ་བྱས་ནས་སློབ་གྲྭར་སྤྲད་བྱས་ཡིན། ཕྲུ་གུ་ལ་རི་ཊརན་ད་ལ་བ་ད་ཕྲུ་གུ་དེ་ཚོ་ལ་གིཕ་ཡ། རི་ཊརན་གིཕ་མ་ར་ད་དེ་འདི་ར། ཕྲུ་གུ་དེ་ཚོ་གིཕ་འདི་ཉོས་ཡིན་པ། ཕྲུ་གུ་20་རེད་དེ་བྱས། ཨ་འདི་ནས་ས་མོ་ས་ང་ཡིན། ཨ་ཕ་གི་མིན་ནི་ཚ་ཞིག་སྐད་ཀྱི་རེད། ཨོ་དེ་སྐད་ང་འདྲ་ཡིན་པ། ས་མོ་ས་ཚ་བོ་ཚ་བཟོས་དེ་ཤ་འདི། འདྲ་ད་ནུ་ང་ཡིན། ཡོ་ག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འོ། ད་རེས་བརྙན་ཐུང་ད་ག་རང་འགྲོ་བཞིན་ར། འདི་བརྙན་ཐུང་དེ་ཉིད་དོན་དག་གཙོ་བོ་ཁ་ཤས་སུ་ཡིན་ལབ་ན་ཨ་ནི་ཁ་ས་ང་ཚོ་བོད་པ་ཁ་ཤས་སྐུ་ཚང་ཡི་གེ་བྲིས། བོད་པ་ནང་ལས་ད་སྐད་བཟོ་མཁན་ཨེ་འདྲ་ཡོད། མཁས་པ་ཨེ་འདྲ་ཡོད་རེད་ལབ་ནི་ཡོད། རྣམ་པ་ཚོ་ལ་མ་གསལ་བསྒྲགས་ཅིག་བྱེད་དགོས་བསམ་ས། འོ་དེ་བྱས་འོ་དེ་གི་མ་བརྙན་ཐུང་བཟོས་ཡ་གལ་ཆེན་པོ་མཐོང་སོང་འོ་དེ་གི། ཨ་ནི་ཡང་ད་དཔེ་བཞག་ན་ད་རིང་ད་ཁ་སང་ང་རང་སྐུ་ཚང་གི་སྐྱེས་སྐར་ཉིན་མོ་དེ་ལ་ཨ་ནི། ཀེག་དེ་ཨ་ཅག་འགྲམ་ང་ཡིན་པ་ཡ། ཨ་ཅག་འགྲམ་ལ། ཨ་ཅག་ཀེག་དཔེ་ཡག་པོ་བཟོས་ཤག་ཞིམ་པོ་ཞེས་ཚང་མ་ཡིན། ཞིམ་པོ་དཔེ་འདུག་ལབ་ཟེར་ཡ། འོ་དེ། ཀེག་ཆེན་པོ་ང་ཡ་ཡིན་དེ་ཨ་ནི་ཨ་ཅག་ང་ཚོས་ཐོབ་ཀྱི་འོ་ཀེག་བར་ཐི་ཌེ་བཏང་རོགས། ངེད་ལ་བཏང་ཡ་པི་ལ་ནིང་འགྲོ་མེད་ད་ར། ཨ་ནི་ཐོབ་ཀྱི་བཏང་དུས་ཙམ་པ་ཨ་ནི་ཀེག་ཧོབ་ཏུ་མེད། ཨོ་ཌར་སྤྲད་དུས་ཙམ་པ་ཨ་ཅག་ཆེན་པོ་བཟོས་ནུ་མེད་ཟེར་ཁ་ཤས་ན་འདི་སང་ཉིན་དེ་ལ་ཕུར་བུ་དབང་རེད་ཡ། འོ་དེ་དབང་ལ་ཀེག་དང་ཚང་མ་ཨ་ཅག་ར་མ་ཨོ་ཌར་ལེན་ཟེར་ར། འོ་དེ་གི་མི་འདི་ཨ་ནི་ཡིན་ནས་དུས་ཚོད་མེད་པའི་སྒང་ལ་དུས་ཚོད་ཐུང་ཐུང་འདི་ནང་ལ་ཨ་ཅག་ཡིས་ད་ང་ལ་མེད་མ་ལབ་པ་ཞེས་ཀེག་ཆུང་ཆུང་གཉིས་ཨོ་ཌར་སྤྲད་པ་དེ་གཉིས་ཀ་བཟོས་ཤག་ཨ་ནི་གཉིས་ཀ་དཔེ་ཞིམ་པོ་བྱུང་སོང་། ཨ་ཅག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ར། རྣམ་པ་ཚོ་ཡིན་ན་བི་མི་འདི་ད་ང་ཚོ་སྐྱེས་སྐར་འགྲོ་ད་ག་རེ་ཡིན་ན་ཡིན་འདི་ག་རེ་ཡིན་ན་ཡ་ཀེག་འགྲོ་ད་ཨོ་ཌར་འགྲོ་སྤྲད་དགོས་ཡོད་ན། ཨ་ནི་ཨ་ཅག་འགྲམ་ལ་ཡིན་གཅིག་མིན་སྤྲད་རོགས་གནང་ལབ་ཞུ་ཡིན་ར། ཨ་ནི་ད་རེས་བརྙན་ཐུང་འདི་དོན་དག་གཙོ་བོ་འདི་ད་ཨ་ཅག་ག་ཞིག་ད་ག་ལ་ང་ཨ་ཅག་མིན་ད་ང་ཚོ་བོད་པ་ནང་ལ་ད་ཀེག་ཨེ་འདི་ཞིམ་པོ་བྱས་ཡག་པོ་བཟོ་དགོས་རེད་ལབ་ནས་འོ་འདི་གསལ་བསྒྲགས་བྱས་ཆེད་དུ་བརྙན་ཐུང་འདི་བླུགས་ཡོད། རྣམ་པ་ཚོ་བརྙན་ཐུང་འདི་གང་མང་མང་བཀྲམ་རོགས་གནང་། ཐུགས་རྗེ་གནང་། བཱའི་བཱའི།